སྟོན་པ་ཅང་དེ་ཚོ་ཅང་མ་རེད། བྱས་ཙང་རྒྱུ་མ་རེད་གོ། དགེ་སློང་གི་སྡིག་པ་དེ་མི་དགེ་ཚེ་དེ་མི་ཚེ་ཉག་རྒྱུ་མ་རེད། བུ་སྟོན་རིན་པོ་ཆེ་དེ་ཆགས་ནི་རེད་མ་གཏོགས་དེ་ཆད་པ་ཟིག་ཅིག་གཅིག་ཡང་མ་རེད། དེ་གི་འདི་ཡི་དགེ་ཚུལ་གི་སྡོམ་པ་སྒྲུབ་བྱེད་ཀྱི་ཆོ་ག་ཁེ་རེ་ཟིག་ཆགས་ཡོད་མ་རེད། ད་མ་ཆགས་ཟིག་ག་ཆགས་འགྲོ་ནི་རེད་ཟེར་གོ་སོང་། ཆགས་པ་མ་རེད་ཟེར་འདི་ཆགས་པ་རེད་ཟེར། ཆགས་ཡོད་ནི་རེད་ཟེར་ཡོང་། ཆོ་ག་ཟིག་གི་དེ་གི་ཆ་ལག་དེ་ཡོད་ནི་མ་རེད་ཟེར་ཡོང་ནི་མ་རེད། དགེ་ཚུལ་གི་སྒྲུབ་བྱེད་ཀྱི་ཆོ་ག་དང་ཚིག་ཁེ་རེ་ཟིག་མ་རེད་ཟེར་གི་ཆད་ཡོད་ནི་མ་རེད། དེའི་རྒྱུ་མཚན་གི་སྡོམ་པ་ཆགས་ཡོད་ཟེར་ཡོང་ག་དེ་ཆི་ཟེར་གི། དགེ་ཚུལ་དགེ་སློང་གི་སྡོམ་པ་སྒྲུབ་བྱེད་ཀྱི་དགེ་ཚུལ་གྱི་སྡོམ་པ་ན་ར་ཁྲིད་ཐུབ་ནི་མ་རེད། གྲོང་བྱ་ན་དགེ་ཚུལ་གྱི་སྡོམ་པའི་གྲོང་བྱ་བྱ་གི་དགེ་ཚུལ་གྱི་དགེ་སློང་གི་སྡོམ། ཡོ་དེ་གི་འདི་གསུངས་བཞག་ནི་ར་དགེ་སློང་འདི་ལུང་གི་སྐབས་སུ། འདུལ་བ་ལུང་གི་སྐབས་སུ། དགེ་ཚུལ་ལ་དགེ་སློང་མའི་ལས་ཀྱིས་བསྙེན་པར་རྫོགས་པར་བགྱིས་ན། ཉེ་བ་འཁོར་བསྙེན་པར་རྫོགས་པར་བརྗོད་པར་བྱ་ཟེར་ཏེ་གསུངས་བཞག་ནི་ར། དེའི་སྐབས་དེ་ཚིག་གི་དགེ་ཚུལ་ཟིག་ཡང་ཨམ་ཅི་དེ་དྲི་བ་དང་ལན་ཅི་རྒྱག་དགོས་གི། ཉེ་བར་བསྙེན་པར་རྫོགས་པར་བརྗོད་པར་བྱ་སྟེ། དེ་ཚེ་གི་སྐབས་དུ་དགེ་ཚུལ་ཉིད་དུ་ཉེ་བར་བསྒྲུབ་པར་བྱ་བ་དེ། ཕར་བརྡ་སྤྲོད་ནུས་པའི་དབང་དུ་བྱས་ནས་ནི་ད་བརྡ་སྤྲོད་ནུས་པའི་དབང་དུ་བྱས་ན་དཔེར་ན་ཕ་ཕྱོགས་དང་མ་ཕྱོགས་ཕན་ཚུན་བརྗེས་པ་ལྟ་བུ་དེ་དང་ནི་དེ་གི་དེ་ནི་ཕོ་མོའི་དེ་གི་མིང་ཕན་ཚུན་བརྗེས་པ་ལྟ་བུ་དེ་མོ་ཡོད་རུང་ད་སྐབས་དོན་གྱི་བསྒྲུབ་བྱ་གོ་ཁ་ནོར་ཐ་མ་དུ་དོན་གྱི་དེ་འགྲུབ་པ་པོ་འདི་ཟེར་བསམ་གོ་གོ་བསམ་གྱི་ན་འདྲ་བོ་ད་དེ་གོ་བརྡ་སྤྲོད་ནུས་ཟིག་གོ་ཟིག་ཟིག་གི་འགྲུབ་ཐུབ་ནི་རེད་ཟེར་གོ་ད་དེ་དེ། འོ་དེ་གི་དེ། བསྙེན་རྫོགས་ལ་སོགས་པ་གི་བར་དུས་ཚེ་མ་ར་མཁན་པོའི་དག་ལུས་འཇོག་གི་དུས་ནི། ཚིག་གི་གོ་རིམ་དེ་ཅུང་ཟད་འཁྲུག་ཀྱང་དག་དོན་གསལ་བོ་མ་ནོར་མ་ནོར་བ་ཡིན་ན་ཉན་པ་པོ་དེ་ལ་དག་ལུས་ཀྱི་ཆོ་ག་མ་ནོར་བ། ད་འཁྲུག་ན་ལུས་ཆག་ད་སོང་གོ་ག་ཡོད་གི། ད་སོང་གི་དུས་ནི་ཚིག་གི་གོ་རིམ་ཅུང་ཟད་འཁྲུག་ཀྱང་དག་དོན་གསལ་བོ་མ་ནོར་བ་ཉན་པ་པོ་དེ། འོ་དག་ད་འཕྲོ་སོང་བ་ཡིན་ན་དག་ལུས་ཆག་སོང་གི་དུས་ནི། ད་ཕར་ད་བསྙེན་རྫོགས་ལ་སོགས་པ་སྒྲུབ་པ་དེའི་ཚེ་དག་བསྒྲུབ་བྱ་དེ་དག་གི་མཁན་པོ་དེ་ཡིས་འཇོག་དགོས་པ་ཆ་ཚང་དེ་དག་དོན་གོ་དགོས་ཡ། རེད་ལ། ད་དོན་མ་ནོར་བ་གོ་དགོས་དུས་ནི། ད་ཕར་ན་དེང་སང་འདྲ་ཟིག་ག་ན་དེ་བསྒྲུབ་བྱ་ནང་ལ་ཅིག་དོན་གོ་མ་ཐུབ་དུས་ནི་མང་ཡོད་རེད། ད་ཆ་ཚང་དོན་འདི་ལུས་དེ་མར་འཇོག་དགོས་དུས་ནི་ཆ་ཚང་དེ་ལུས་དེ་དོན་མ་ནོར་བ་གོ་དགོས་ནི་རེད། ཆ་ཚང་དོན་གོ་གི་ཡོད་རེད། རེ་རེ་བཞིན་གྱི་དོན་མ་ནོར་གོ་དགོས་ནི་རེད་དེ་ནི། ཨོ་ཡ། འབྲུ་རེ་རེ་བཞིན་གྱི་དོན་མ་ནོར་གོ་དགོས་ནི་མ་རེད། ཚིག་དེ་ལ་གཙོ་བོ་དང་གཙོ་བོ་མ་ཡིན་པའི་ལུས་ཀྱི་ཚིག་གཉིས་ཡོད་དེ། གཙོ་བོ་དང་གཙོ་བོ་མ་ཡིན་པ་གཉིས་ཀྱི་ཚིག་གཉིས་ཡོད་པའི་ནང་གི་ལུས་ཀྱི་ཚིག་གཙོ་བོ་དག་གི་དོན་ཕར་ར་སྤྲོད་ཐུབ་པ་དེ་དང་དེ་གི་དེ་སྐབས་ཐོག་གི་གོ་ནུས་པ་མ་ནོར་བརྗོད་པ་ཞིག་གི་ཤིན་ཏུ་གལ་ཆེན་པོ་ཡིན་ནི་རེད། ད་དེ་དོན་གྱི་གཙོ་བོ་དེ་ག་ར་སྤྲོད་ཐུབ་པ་དགོས་ནི་རེད། ཚིག་གཙོ་བོ་དང་གཙོ་བོ་མ་ཡིན་པ་གཉིས་ཡོད་ཟེར་ད་དེ་ནི་གསུང་དགོས་གི་རེད། ད་དོན་དེ་མ་ནོར་བ་ཚིག་གི་གཙོ་བོ་དེ་གོ་དགོས་དུས་ནི་དཔེར་ན། མཁན་པོ་དེ་ད་བོད་འདྲ་རེད་ད་ཡིན་ན་དེ་གི་བསྒྲུབ་བྱ་གི་གང་ཟག་དེ་དཔེར་ན་རྒྱ་གི་ད་བོད་གི་མི་གོ་ནི་ཟེར་ན་དེ་ད་དེ་ཅི་མི་འཕྲོད་གོ་ནི་རེད། ད་བཀའ་རྒྱུ་རེད། ད་ལུས་འགྱོ་ས་རེ་ག་སྐད་རྒྱག་གི་དེ་ཡོད་མ་རེད། ད་དེ་གི་བསྒྲུབ་བྱ་ཟེར་ག་སྐད་རྒྱག་བཞག་གི་ས་དེ་གི་ཡོད་རེད། དཔེར་ན་འདི་གསུངས་བཞག་ག་འདུལ་བ་ལུང་གི་སྐབས་སུ། འཕགས་པ་ཞིག་གིས་འཕགས་པའི་སྐད་དུ་ལས་བགྱིས་པ་དང་དགེ་སློང་དེ་དག་གིས་ཀྱང་འཕགས་པའི་སྐད་མ་འཚལ་ན་ལས་བགྱིས་པ་ཞེས་བགྱིའམ་ཕུད་པ་ལས་ལས་བྱས་པ་ཞེས་བྱའོ་ཞེས་གསུངས་ཤིང་། རེད་དེ་ཕར་ད་ལྟ་ནུས་ན་ཚིག་གོ་ནི། འདི་ཕར་ཚིག་གི་རིགས་སྐབས་མ་གོ་ན་ལུས་ཀྱི་རྣམ་འགྱུར་ཡན་ཆད་ཀྱི་སྒོ་ནས་འདི་དང་འདི་ཟེར་གོ་གི་འདི་དང་འདི་དང་འདི་སྒྲུབ་དགོས་འདྲེ་བསམ་ལུས་ཀྱི་རྣམ་འགྱུར་ཡན་ཆད་ཀྱི་སྟེང་ནས་ཕར་བརྡ་སྤྲད་པའི་ནུས་པ་དེ་ཡོད་ཅིག་ན་ད་ནི་ཤེས་ཀྱི་བ་ཆི་ཟིག་ཟེར་གོ་འདི་ཆི་ཟིག་གོ་ནི་མ་གོ་ནི་སྒྲུབ་པ་ནི་མ་ཡིན། ད་ཚིག་གཅིག་འདི་ཡ། དེ་ནས་ཁྱེད་ཀྱི་འདུལ་བ་དེ་ད་ང་ཚོའི་གསོ་སྦྱོང་འདོན་ནུས་པ་དེ་ཚེ་འཕྲོ་ལ་ཐུང་དགོས་ནས་དེ་འདྲའི་བཤད་བཞག་འདུག་བ། དེ་བཤད་བཞག་འདུག་ན་དེ་ནས་སྤྱིར་བཏང་དེ་སངས་རྒྱས་བཅས་པའི་རྣམ་འགྲེལ་རེད། རེད་ལ། དེ་བཅས་པའི་རྣམ་འགྲེལ་ན་དེ་གླེང་གཞི་བྱུང་དགོས་མི་འདུག་བ། སངས་རྒྱས་བཅོམ་ལྡན་འདས་སྐུ་དུས་སུ་དེ་ནས་ལོ་ཐོག་མི་འདོན་གྱི་ཡིག་ཐོག་འདོན་གྱི་ཡི་གེ་ཕབ་པ་ཡོད་མ། འདུལ་བ་དེ་སྐབས་དུས་གསུམ་པའི་སྐབས་དེ་བཟོ་གི་ཡི་གེ་ཕབ་པ་མ་གཏོགས་དེ་ནས་ཕབ་ཡོད་མ་རེད། ལགས་སོ། དེ་བུ་སྟོན་རིན་པོ་ཆེ་ད་རུང་འདུལ་བ་དེ་ཡི་གེ་ཕབ་མི་རུང་དེ་གསུངས་ཆགས་འདུག་བ། ལགས་སོ། དེ་སྤྱིར་བཏང་ངན་པ་དེ་མ་བསམ་བློ་བཏང་ནས་གསུངས་པ་མ་གཏོགས་དེ་ནས་འདུལ་བ་རང་གྲྭ་ཚང་ན་མ་གསུངས་ཀྱི་དེ། མ་འོངས་པ་ན་དགེ་སློང་རྣམས་ལེ་ལོ་དང་དེ་ནས་དབང་ཞིང་དེ་ནས་འདུལ་བའི་གླེང་གཞི་ཙམ་ཡང་བློ་ལ་མི་འགྲོ་ན་ཇི་ལྟར་བྱ་དགོས་རེད་ཟེར་འོང་དུས་གླེང་གཞི་ལ་སོགས་པ་ཡི་གེ་ཕབ་ནས་དེ་ནས་ཤེས་པར་བྱ་ཞེས་གསུངས་འདུག་བ། ལགས་སོ། དེ་གསུངས་རྒྱུ་ཡི་རྒྱུ་མཚན་གང་རེད། ལོ་ལེ་ལོ་དང་དེ་ནས་ཆེ་བའི་སྐབས་དེ་དེ་ནས་ད་བློ་ལ་མ་ཐོན་ན་ཆི་ལས་དགོས་རེད་ཟེར་གྱི་ཡི་གེ་ཕབ་པར་བྱའོ་ཟེར་དེ་གསུངས་འདུག་དེ་ཡི་གེ་ཕབ་ནས་ད་གི་ནི་ལུང་དགོས་ཀྱི་ཡོད་རེད་དེ། དམིགས་བསལ་གྱི་གླེང་གཞི་ཟེར་གསུངས་བཞག་འདུག་བ། དེ་ནི་ང་ཚོ་གླེང་གཞི་ཙམ་སོ་ཐར་ཐ་རིམ་འདོན་ནི་མེད་ཀོ་ད་གླེང་གཞི་ཙམ་འདོན་ན་ཆོག་ཆོག་གི་ཡོད་རེད། འོ་དེའི་རྒྱུ་མཚན་འདུལ་བ་ལུང་ཕྲན་ཚེགས་ནང་ན་དེ་གསུངས་བཞག་འདུག་བ། འདུལ་བ་མདོ་སྡེ་ཡང་དེ་འདི་འོ་དག་གཞི་མེད་ཀྱི་སྐབས་ཀྱི་དེ་ནས་ཡི་གེར་ང་ཚོའི་དགེ་སློང་ཚོའི་ཕན་ཚུན་ཡི་གེར་འབྲི་ནས་ཡི་གེར་དེ་ནས་ཆོག་གི་རེད་ན་ནི་ཆོག་གི་རེད་གསུངས་འདུག་བ། འོ་དེའི་སྐབས་ཀྱི་དེ་ནས་ལུང་ཕྲན་ཚེགས་ཀྱི་སྐབས་སུ་དེ་ནས་ཅིག་མ་གསུངས་ན་གཅིག་དེ་གཅིག་དེ་ནས་ད་ལྟ་ང་ཚོས་དེ་ནས་འདུལ་བ་མདོ་རྩ་ལ་སོགས་པ་གསོ་སྦྱོང་སྐབས་ཀྱི་འདུལ་བའི་སྐབས་སུ་ལོ་ལ་ཐོན་དགོས་པ་དེ་དེའི་རྒྱུ་མཚན་གྱིས་ལས་གང་དང་གང་ཡིན་ན་ར་གསོལ་གྱི་ལས་ཡིན་ན་ར་གསོལ་བ་འབའ་ཞིག་གི་ལས་ཡིན་ན་ར་གསོལ་གཉིས་ཀྱི་ལས་ནི་ལོ་ལ་ཐོན་དགོས་པ་དེའི་སྒོ་ནས་ཕར་རིགས་འགྲེ་རྒྱག་རེ་ཐུབ་གི་ཟེར་བ་རེད། དེ་ཐུབ་ཀྱི་རེད་སོ་ཐུབ་གི་མ་རེད། དེ་གཅིག་རེད། དེ་ནང་བཞིན་གྱི་ང་ཚོས་ལོ་དང་ཡིག་ཐོག་ནས་དེ་ནས་ལས་ལ་སོགས་པ་དེ་འདུལ་བ་ཡིན་ན་ང་ཚོས་ལས་ཉི་མ་ཕུན་ཚོགས་ཀྱི་མཚན་ཉིད་བཤད་དགོས་པ། དེའི་མཚན་ཉིད་དེ་ཆ་ཚང་ཚང་བའི་བཤད་དགོས། ཡིག་ཐོག་ནས་འདོན་པ་དེ་གཞིར་བཞག་ནས་ཡང་ན་གཞན་ཚང་གཞིར་བཞག་བྱས་ནས་ཡིག་ཐོག་ནས་འདོན་པ་ཡོད་ར། འོ་དེ་ང་ཚོའི་ལས་ཀྱི་མཚན་ཉིད་གོང་ནས་གསུངས་འདུག་ག་ལས་ཉི་མའི་ཕུན་ཚོགས་ཀྱི་མཚན་ཉིད་གསུངས་ཀྱི་དེ་དེའི་མཚན་ཉིད་དེ་ཚང་བའི་ཡེ་ཤེས་སོ། ད་ལས་ཉི་མའི་ཕུན་ཚོགས་ཆ་སོང་ན་ད་དེ་ནས་ལོ་ལ་འདོན་དགོས་རྒྱུ་མཚན་མི་འདུག་ག་ད་མདོར་ན་དེ་ག་ནས་ཟེར་གི་རེད། ད་ག་རེད་ལ། འདི་སྤང་ལོག་ལྔ་ཡོད་པ། ཡོད། སྤང་ལོག་ལྔ་གི་ནང་གི་དེ། ད་གི་བསྙེན་པར་རྫོགས་པ་ལས་ལོག་པའི་བསྙེན་པར་རྫོགས་པ་མ་ཡིན་པ་ཡོད་པ། བསྙེན་པར་རྫོགས་པ་ལས་ལོག་པའི་བསྙེན་པར་རྫོགས་པ་མ་གཏོགས་པ་དེ་མ་ཡིན་པའི་ད་དཔེར་ན་དེ། ད་གི་བསྙེན་པར་རྫོགས་པ་ལས་ལོག་པའི་རེད། རྫོགས་པ་ལས་ལོག་པའི་བསྙེན་པར་རྫོགས་པ་མ་ཡིན་ན་འདི་ད་རྒྱ་ས་སྐོར་གང་ཡིན་ན་ད་དུས་སུ་མ་རུང་བ་ཡིན་ན་རེད། རེད། དམིགས་བསལ་མ་ཡིན་ན་དུས་སུ་མ་རུང་བ་ཡིན་ནི་རེད། དམིགས་བསལ་ཡིན་ན་དུས་སུ་མ་རུང་བ་ཡིན་ནི་རེད་མོ། རེད། དམིགས་བསལ་མ་ཡིན་ན། ལུས་རྒྱ་དང་སོགས་གང་ཡིན་ན་ད་དུས་སུ་མ་རུང་དགོས་མོ། རེད། ད་དམིགས་བསལ་མ་ཡིན་ན་བསྙེན་པར་རྫོགས་པའི་དེ། བསྙེན་པར་རྫོགས་པ་ལས་ལོག་པའི་བསྙེན་པར་ ཡོད་དགོས་པ་རེད། ལུས་རྒྱ་དང་སོགས་གང་ན་ད་དམིགས་བསལ་ཆོས་དང་དམིགས་བསལ་མ་ཡིན་གྱི་ལས་དུས་སུ་མ་རུང་བ་རེད། དུས་སུ་མ་རུང་བ་ར། རེད། དེ་ནི་ཁྱིམ་པ་ལ་དཔེར་ན་ད་ལུས་རྒྱ་དང་སོགས་གང་རུང་བྱེད་རྒྱུ་བ། ཁྱིམ་པ་ལ་ལུས་བྱེད་རྒྱུ་བ། ཡོད། ཁྱིམ་པ་ལ་ལུས་བྱེད་རྒྱུ་བ་དེ་དེ་ཁྱིམ་པ་ལ་ལུས་བྱེད་པའི་ལུས་དེ་ཁྱིམ་པའི་དུས་རུང་ནི་རེད། རུང་ནི། རུང་ནི་རེད། རུང་ནི་རེད། དེ་དམིགས་བསལ་ཅན་མ་རེད། ཁྱིམ་པ་ལ་བྱེད་ཡོད་དེ་དུས་སུ་རུང་ནི་རེད། ཁྱིམ་པ་དེ་དུས། ཁྱིམ་པ་ལ་བྱེད་ཡོད་དེ། ཁྱིམ་པ་ལ་བྱེད་ཡོད་དེ་ལུས་མཚན་ཉིད་པ་རེད། ཁྱིམ་གྱི་བསླབ་པའི་སྡོམ་པ་སྦྱིན་པ་ལ་སོགས་པ་འདི་ཚོ་ཅན་པོ་ནི་འདི་ཚོ་བྱེད་དེ་ཁྱིམ་པ་གི་དུས་སུ་རུང་དགོས་རེད། དམིགས་བསལ་ཅན་རེད། ཁྱིམ་པ་ལ་དུས་སུ་རུང་ཡོད་བ། དེ་ལུས་རེད། རེད། ལུས་ར། རེད། དེ་དེ་ལུས་མཚན་ཉིད་པ་རེད། རེད། ཡིན་སོང་ན་ནི་ལྷུང་བཟེད་ཁ་རོག་གི་དཔེར་ན་ནན་ཏན་གྱིས་ལུས་དེ་དཔེར་ན་ནན་ཏན་གྱིས་ལུས་མཚན་ཉིད་པ་རེད། ལྷུང་བཟེད་ཁ་རོག་མ་རེད། དེ་ནི་མ་རེད། དེ་མ་རེད། དེ་ན་ད་ལྷུང་བཟེད་ད་དཔེར་ན་ཁྱིམ་པ་ལ་འབྱོན་པའི་ལུས་ཡིན་ལ། ལུས་ཟིག་ག་དེ་གང་རེད་ཟེར་དུས་གི་ནི་ལུས་མཚན་ཉིད་པ་མིན་ནོ་གང་། མིན་ནི་ཟེར་བ་ནི་སུ་ཡིན་ནི་ཟེར། མིན་ནི། ཨོ་མིན་ནི། མིན་ད་ལྟ་རྒྱུ་ལྷུང་བཟེད་ཁ་རོག་གི་ལུས། ཨོ་ལུས་དེ་མིན་འདྲ། མ་རེད་ཟེར་ན། ཡིན་ནི། ཡིན་ནི་ཟེར་དུས། ཁྱིམ་པ་ལྟ་བུ་དེ་ན། དཔེར་ན་ཁྱིམ་གྱི་བསླབ་པའི་སྡོམ་པ་སྦྱིན་པ་ལ་སོགས་པ་དེ་ཕར་གྲོལ་བ་ལ་དེ་གྲོལ་བའི་ལུས་ནི་ལ་དེ་གི་དེ་ཆ་ག་ད་དེ་ལུས་མཚན་ཉིད་པ་བརྗོད་ཆོག་པ་རེད། དེ། གསོལ་བ་འབའ་ཞིག་གི་ལུས་མཚན་ཉིད་པ་བརྗོད་ཆོག་པ་རེད། ད་ནི་དེ་ད་ལྟ་གི་ལྷུང་བཟེད་ཁ་རོག་གི་ལུས་དེ་ལུས་མཚན་ཉིད་པ་མིན་ནོ། དེ་ལྟ་གི་ཁྱིམ་པའི་དུས་སུ་རུང་བའི་ལུས་ཡིན་ནི་མིན་ན་ཟེར། ཁྱིམ་པའི་དུས་སུ་རུང་བའི་ལུས་ཡིན་ནི་མིན་ན་ཟེར། དེ་ཅི་ག་ནི་ཁྱད་ཀྱི་མེད་ཡ། ཨོ། ད་ནི་དེ། ཨོ་ཡ། ད་དྲི་བ་ཡོད་མ་རེད། ཨོ་དྲི་བ། ཨོ་ཡ། ད་གི་འདི་བམ་པོ་དང་ཆོས་གོས་དག་ཡོད་ན་ཟེར་སོང་ད། ལགས་སོ། འདི་དང་ང་དྲི་བ་ཟེར་མང་མང་སོང་ད་དེ། ལགས་སོ། གང་རེད་ཟེར་ན་དེ་པ་ཅིག་སྐྱབས་མཆོག་གི་ལ་འདིར་ཡོད་འདུག་དཔེ་སྟོན་ནང་ལ་སོང་མེད་ན། སྟོན་པ་སངས་རྒྱས་སྐྱ་དེ་རྒྱལ་མཚན་ལ་ཐོག་པར་སོང་བའི་སྐབས་སུ་ན་ཆོས་གོས་རྣམ་བརྒྱད་ཀྱི་ལ་དུ་གསོལ་ཟླ་མ་གསོལ་ཟེར་འདུག་ན། དེ་སངས་རྒྱས་སྐྱ་དེ་པ་ཡོད་ན། ཁོང་རིགས་ཀྱི་ངུར་སྨྲིག་གི་རྒྱལ་མཚན་ཐོག་པར་སོང་བ་དེའི་ཚེ་ཟེར། ཆོས་གོས་དང་རྣམ་བརྒྱད་ཀྱི་ལ་གསོལ་ནི་རེད་དང་གསོལ་ནི་མ་རེད་ཟེར་སོང་ན། དེ་རང་ལུགས་ཀྱི་དབང་དུ་བྱས་ནས་ན་སངས་རྒྱས་སྐྱ་དེ་པའི་ངུར་སྨྲིག་གི་རྒྱལ་མཚན་ཐོག་པར་སོང་གི་ད་སོང་ན། ཆོས་གོས་དང་རྣམ་བརྒྱད་ཀྱི་ལ་གསོལ་དང་མ་གསོལ་ཟེར་ན་གང་ཟེར་རྒྱུ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་ན་རང་བྱུང་གི་བསྙེན་པར་རྫོགས་པའི་སྐབས་སུ་ཆོས་རྣམ་བརྒྱད་དང་ནི་ལ་དང་དུ་ཆོས་གོས་ནི་རེད་ཟེར་ནས། འདི་ཟེར་བ་འགྲོ་བ་ལགས། འདི་ངུར་སྨྲིག་གི་རྒྱལ་མཚན་ཐོག་པར་སོང་གི་ད་སོང་ན་ད་རབ་ཏུ་བྱུང་གི་ད་སོང་ཟེར་བ། ད་རེད་གཅིག་རེད། ལགས་སོ། དེ་ད་སོང་ན་དེ་ཆོས་གོས་དང་རྣམ་བརྒྱད་གསོལ་བཞག་ནས་ན་བསྙེན་རྫོགས་སུ་འགྱུར་ཟེར་བ་ལ། གལ་ཏེ་ད་ཁོང་རིགས་ཀྱང་འདི་རྣམ་བརྒྱད་དང་ཆོས་གོས་མ་གསོལ་ནས་ན་དུས་ནམ་གྱི་ཚེ་ད་རྣམ་བརྒྱད་དང་ཆོས་གོས་གསོལ་ནི་རེད་ཟེར་གྱི་གསུངས་པ་ན། དེ་ཤུགས་རྐྱེན་ད་རེད། ཨོ་རེད། སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ལོ་དྲུག་འདི་ བཀའ་བཤད་པའི་སྐབས་ལ་རང་བྱུང་གི་བསྙེན་པར་རྫོགས་གི་ནི་རེད། རང་བྱུང་གི་བསྙེན་པར་རྫོགས་པའི་སྐབས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་སྐབས་ཀྱི་རང་བྱུང་གི་ཆ་ལུགས་དེ་སྤྱིར་བཏང་ཕྱི་ནང་ཐུན་མོང་གི་རང་བྱུང་གི་ཆ་ལུགས་ཡིན་ས་རེད་མ། དེའི་སྐབས་ལྷག་པར་དུ་ནང་སངས་རྒྱས་ཐུན་མོང་མ་ཡིན་པའི་རང་བྱུང་གི་ཆ་ལུགས་ཡོད་ས་མ་རེད། དེའི་སྐབས་ཀྱི་ནི་ས་རེད། དེ་ན་ཅིག་ཕྱི་རོལ་བ་ལ་དུས་ནམ་གསུམ་ཟེར་གི་དེ་མོ་ཡོད་ན་མེད་ན་ཅིག་ཅིག་ཟེར་མི་ཤེས་གི། ད་མི་ཤེས་རུང་དེ་ཅིག་གི་བླ་སྐུ་དེ་དང་ཐང་སྐུ་དེ་ལ་སོགས་པ་དེ་དག་ཐམས་ཅད་ད་ལྟ་གི་ཅིག་གི་ཅིག་ཁ་གྲུབ་པ་དེ་ཕྱི་ས་ཕྱི་དང་ཕྱིས་སུ་གི་དོན་དག་རེད། དེ་མོ་དེ་མོ་མི་ཤེས་གི། ཕལ་ཆེར་ཡོད་ནི་ཁོ་མ་ས་གི་ཟེར། ཕྱི་ནང་ཐུན་མོང་གི་རང་བྱུང་གི་ཆ་ལུགས་ཅིག་ཡིན་ས་རེད། ལགས་སོ། ད་སངས་རྒྱས་ཤཱཀྱ་ཐུབ་པ་བསྙེན་པར་ད་རྗེས་སུ་བྱུང་བ་དེ་ནས་ང་ཚོ་ཕྱི་རོལ་བ་དང་ནང་སངས་རྒྱས་པ་དེ་ནས་ཅིག་ད་ལྟ་རྒྱལ་པོ་གི་གནས་ནས་ཕར་སྐྱེས་རེད། ཅིག་གི་ནོར་སོང་གི་དེ་དེ་རྗེས་མ་དེ་ནས་ཕྱི་ནང་གི་རབ་བྱུང་གི་ཁྱད་པར་གྱི་སྐུ་བཞི་གསུང་དུ་གསོལ་བ་དེ་ལུས་པོ་ནང་གི་ཞིང་ལྟ་བུར་སྐྱེས་ཤིང་དེ་སངས་རྒྱས་ཀྱི་རྗེས་ནས་བྱས་པ་འདི་ལ། ལགས་སོ། དེ་ནས་དེ་ཁྱད་པར་ཡོད། དེ་ནས་དང་པོ་དེ་མེད་པ་མེད་པའི་དབང་གིས་ཕྱི་རོལ་རིགས་ཀུན་ཏུ་རྒྱུ་ཟེར་བ་དེ་རབ་བྱུང་གི་མིང་ར་ཕྱི་རོལ་གྱི། ལགས་སོ། དེ་དང་ནང་སངས་རྒྱས་པའི་དེ་དག་དེ་ནི་ནོར་སོང་བ་རེད། ནོར་གྱི་ཆ་ལུགས་སྒོ་ནས་ཁྱད་པར་མེད་པའི་རྒྱུ་མཚན་ནོར་སོང་བའི་དབང་གིས་རྗེས་མ་དེ་མི་འདྲ་བའི་ཁྱད་པར་འདི་རྟོགས་སོ་ཟེར། དེ་ནས་རྒྱལ་པོ་ཡ་བཞི་པ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སྐུ་ང་ཚོ་འདི་མཚར་བོ་ཅན་དེ་ནས་ལུས་འཕགས་ཀྱི་གླིང་ལྟ་ཞིང་ལྟ་བུར་སྐྱེས་ཤིག་ཟེར་དེ་ནས་བྱས་པ་འདི་ལ། ལགས་སོ། དེ་འདྲའི་དྲི་བ་འགའ་བྱུང་། ལགས་སོ། རེད། ད་ཁོ་ཁོང་འདི་ཚོའི་སྒོ་ནས་དཔེར་ན་ཆོས་འདི་བརྗོད་པ་དེ་ལ་ངེས་པར་དུ་དགོས་ཟེར། དེའི་ནང་ནས་ཆོས་བརྗོད་པ་གི་ཚིག་ཆད་པ་འདྲ་ཚིག་ནོར་བ་འདྲ་དེ་འདྲ་བྱས་ཡོང་དུས་སྡོམ་པ་དེ་སྐྱེ་ཐུབ་དགོས་མ་རེད་ཟེར་ཁྱེད་ཀྱིས་རྟོགས་སོང་གི་ད་བ། རྫུན་མེད་ཀྱི། རྫུན་མེད། ད་ཁྱོད་ཡོད་ནི་འདྲ་ཟེར་ད་རེད། དེ་འདི་རྫུན་མ་རེད། བརྗོད་པའི་ཚིག་ཆད་ན་སྡོམ་པ་མི་སྐྱེ་གསུངས་པ་ལ་ཟེར་ཡོད། གསུངས་པ་ལ་ཟེར་དེ་ག་མ་རེད། རེད་རེད་ཡོད་རེད་རེད་རེད། རེད། ད་གི་ཨ་ནི་དེ་བརྗོད་པ་ནོར་བ་དང་། ད་ནི་འདི་བརྗོད་པ་མ་ནོར་བ་དང་ད་ནི་བརྗོད་པ་མ་འཁྲུལ་བ་ཟེར་ད་དགོས་ཡིན་ན་དཔེར་ན་འདི་ལྟ་བུ་ཟེར་མོ་ཆུ། བསྒྲུབ་བྱ་གི་དཔེར་ན་དགེ་སློང་གཅིག་ཡོད་པ་ཅིག་ཡ། བསྒྲུབ་བྱ་གཅིག་ཡོད་པ་ཅིག་ཡ། བསྒྲུབ་བྱ་གཅིག་པོ་དེ་གཉིད་ལོག་པའམ་འགོག་པ་ལ་སྙོམས་པར་འཇུག་པའམ་ར་རི་བར་གྱུར་བཏང་ན་ཡང་ཟེར། ད་གི་སྡོམ་པ་དེ་ཐོབ་འགྲོ་དགོས་པ་ར། བརྗོད། འོ་ད་ཐོབ་སོང་དུས་ད་དེ་ལྟ་བུའི་ར་རི་བར་གྱུར་བ་དང་གཉིད་ལོག་པའི་གང་ཟག་འགོག་པ་ལ་སྙོམས་པར་འཇུག་ཡོད་ནི་ཟེར་བཏང་ན་དེའི་ལུས་དེ་ཐོབ་དགོས་མ་ནོ། ཐོབ་དགོས་མ་རེད། མ་ཐོབ་ན་དེ་ལ་དཔེར་ན་ཆ་ལུས་དེ་ཉིད་བརྗོད་ལོང་དུས་ལུས་བརྗོད་པ་གན་གི་ཆ་ད་ནི་ཚང་བ་དང་མ་ནོར་བ་དང་མ་འཁྲུལ་བ་སོགས་ཀྱི་རྒྱུ་མཚན་གང་། མི་དགོས་ཀྱི་མི་དགོས་ཤེས་བྱ་དེ་དེ་ལོངས་སྤྱོད་པ་དེ་ཆོ་ག་ཉམས་པའི་ཕྱིར། མདོར་ན་ལོངས་སྤྱོད་པ་དེ་ཉིད་ལོག་པ་དང་ཟེར་ངེས་དེ་དེ་བཞུགས་སོ་པ་ན་ག་ལ་དེ་ན་ལོངས་དེ་སྐད་ཀྱི་ཟེར་གྱི་ཁ་སང་དེ་ངས་སྒྲུབ་བྱེད་ཐོག་ནས་འདི་ལྟར་མ་རེད་ཟེར་གི་ཡོད། རེད་རེད། ད་དེ་ང་ཅག་ཟེར་ར་དཔེར་ན་ལུས་བརྗོད་པ་ཚང་བ་དང་ཡིན་སྟབས་རེད། ཚིག་གཅིག་ཀྱང་མ་འཁྲུལ་བ་དང་མ་ནོར་བ། ད་ནི་ད་དེ་ལ་ལུས་བརྗོད་པའི་དགོས་པ་གང་རེད། ལུས་བརྗོད་པའི་དགོས་པ་གང་རེད། དེ་དཔེར་ན་གཉིད་ལོག་པའི་གང་ཟག་ཟེར་ལ་ནི། ལུས་བརྗོད་པའི་དགོས་པ་དེ་ལུས་ཀྱི་དགོས་པ་འདྲ་བ་དེ། དེ་མ་ལུས་ཀྱི་དགོས་པ་འདྲ་བ་དེ་ད་དེ་ལྟ་བུའི་གང་ཟག་དེ་ལ་ལུས་བརྗོད་ཀྱང་མཐུ་ཐོབ་དགོས་མ་རེད་ཟེར། དེ་དུས་ཐོག་གི་མ་གཉིད་ལོག་འདུག་ན། གཉིད་ལོག་འདུག་ན་ད་དཔེར་ན་ལུས་གང་གི་ཆ་དེ་ནི་མ་བཅོས་ཀྱང་སྡོམ་པ་ཐོབ་མི་ཐུབ་གི་བ་རེད། ཡོད་ནི་རེད། ཡོད་ནི་རེད། ད་ལྟ་ཡོད་དོ་དཔེར་ན་དགེ་འདུན་ནི་རང་གྲལ་དུ་ཚོགས་བཏང་བ་ཙམ་གྱིས་སྡོམ་པ་ཐོབ་འགྲོ་གི་རེད་གང་། མ་རེད། ཡ། དེ་ལ་སྤྱིར་བཏང་གི་ལས་བྱེད་པའི་དགོས་པ་དེ་དཔེར་ན་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་མཁན་གྱི་ཡིན་གྱི་དབང་དུ་བཏང་ན། ད་མི་ཟེར་ར། ཁིར་གི་ཐོག་དང་པོ་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་འདོད་ཀྱི་བསམ་པ་ཡོད་གི་ཡ་ར་བ། རེད། དེ་ལས་དེ་ལ་དེ་དུས་ཁིར་གི་རྒྱུད་ལ་བསྙེན་རྫོགས་ཀྱི་སྡོམ་པ་ཞིག་གི་ཡིད་ཆེས་དེ་ཡོད། རེད་རེད། ད་དུས་ད་ཟེར་དགོས་ནོ། དེ་ཆ་གི་དེ་གི་བསྙེན་རྫོགས་ཀྱི་སྡོམ་པ་དེ་སྒྲུབ་ཐུབ་ཡིན་རེད། རེད། དེ་ཡོང་དུས་ཟེར་དགོས་ནོ། ཁོ་ཞིག་གི་ན་ཆུང་དུས། ད་དངོས་སུ་ཁྱོད་དེ་ནས་སྒྲུབ་དགོས་དུས་ནས་སྐབས་དེ་ན་གཉིད་ལོག་འགྲོ་ནི་ཆེ་དང་རེད། རེད་ལ། གཉིད་ལོག་འགྲོ་ནི་ཆེ་དང་། གཉིད་ལོག་འགྲོ་ནི་ཟིག་བསམ་བློ་གཏོང་བ་དང་ད་ཁོ་ད་གཉིད་ལོག་འགྲོ་ཡོང་དུས་སྐབས་དེ་ན་ཟེར་དགོས་ནི་ར། དགེ་འདུན་རྣམས་ཀྱིས་ལུས་དེ་ཉིད་མ་བརྗོད་ཀྱང་རང་རང་ཞིག་གི་སྡོམ་པ་དེ་ཐོབ་འགྲོ་གི་རེད་ག་རེད། རང་ཞིག་ཆེ་ཡིན་དགེ་འདུན་གྱི་ལུས་ཤེས་ནས་ཁེར་ཐོབ་དང་། དེ་ད་ལུས་བརྗོད་བཞག་ནི་གི་ཆིག་ཐོབ་གོ་ནི་རེད་ཟེར་གོ་ནི་མ་ཁྱོད་དེ་ལུས་དེ་ཕུ་ནུ་ཐུག་གོ་ནི། ད་དེ་ནི་སོ་ཅིག་ཨ་སུ་ཆེན་དུ་འགྲོ་གི་མ་སངས་རྒྱས་ཁག་ཐོབ་ཟེར་གྱི་ཐོབ་ནི་རེད། དེ་ཁྱོད་ཐོབ་ནི་རེད། ད་རེ་བ་དེ་ན་འདིའི་སྐབས་དེ་ཚོ་གི་ཁྱེད་སང་འདི་མདོ་གསུང་བཞག་པ་དང་། ར་རོ་བ་དང་དེ་སྙོམས་པར་ཞུགས་བཞག་ནི་ཆ་ག་འདི་ཆ་ག་ལུས་མ་ཐུག་ཡ་ར་དེ་ཅི་ཡིན་ཚུལ་གི་དེ་གི་སྡོམ་པ་ཐོབ་འགྲོ་རྒྱུ་ཡོད་ནི་རེད་ཟེར་དེ་གསུང་ནི་ར། རེད། དེ་རེད། དེ་ཡིན་ཙང་དེ་འབོག་མཁན་གྱི་གང་ཟག་དེ་ཡོད་ག་འོ་ཡ། འབོག་མཁན་གྱི་གང་ཟག་ཡོད་ག་ཡོད་གི། དེ་སྨྱོན་པ་དེ་དེ་གི་མ་རང་འབོག་ག་དེ་ལུས་ཆོག་མ་རང་འདོན་བཞག་ཟེར་གི་ད་དེ་སྡོམ་པ་སྐྱེ་འགྲོ་རྒྱུ་ཡོད་ནི་རེད། སྨྱོན་པ་ཟེར་གི་སྒྲུབ་མཁན་ཡིན་འདུག་ཨོ་ཡ། ཨོ་ཡ། སེམས་སུ། སྨྱོན་པ་ཟེར་གི། ཨོ་ཡ། སྨྱོན་པ་ཟེར་གི་འདུག་དེ་སྤྱིར་བཏང་གི་འདི་རིགས་བྱས་པ་གང་ལ་དེ་སྨྱོན་པ་ཟེར་ཡོད་མ་རེད། དེ་ད་དེ་འདུལ་བ་ལུང་གི་སྐབས་སུ་སྨྱོན་པ་ཟེར་གི་ལུས་བསྡུས་པ་ཡོད་ཟེར་གསུངས་བཞག་ད། སྨྱོན་པ་ཟེར་ལུས་བསྡུས་པ་ཡོད་ཟེར་བཞག་ག་འདུལ་བ་ལུང་གི་སྐབས་སུ། དེ་སྨྱོ་བའི་ཞད་ཙམ་ཡོད་པ་ཟེར་ནི་རེད་པ། སྨྱོན་པ་ངོ་མ་ཟིག་གི་དེ་སྒྲུབ་པ་པོ་ཡིན་དུས་སྨྱོན་པ་སྐྱེ་རྒྱུ་ཟིག་ཡོད་ནི་མ་རེད། ཡོད་མ་རེད། སྨྱོན་པ་དེ་སྤྱིར་བཏང་གི་བྱིས་པའི་གཞུང་མ་རེད། རེད་ད་འདི་སྐབས་ང་ར་སོང་ཙང་ན་ཁྱེད་ཚོ་སོང་རྗེས་ད་སྨྱོན་པ་རེད་ན་ར་སྨྱོན་པ་རྗེས་སུ་འཛིན་གི་རྟོགས་ཡོད་རེད། དེ་ད་ལྟ་ཁོང་ལ་ཡང་མཁན་པོ་འཕྲིན་ལས་རྒྱ་མཚོས་དྲན་དུ་བྱུང་ར། འདུལ་བའི་དེ་ནི་གསོ་བྱེད་ལས་ཀྱི་སྒོ་ནས་ང་ཚོ་བསྙེན་པར་རྫོགས་པའི་སྐབས་སུ་གསོ་བྱེད་ལས་དེ་གཙོ་བོ་དགེ་འདུན་གྱི་གྲོས་བྱེད་དུ་ཡོད་ར། དེ་མཚན་ཉིད་པ་ར། ལགས་སོ། དེ་གཙོ་བོ་དགེ་འདུན་པ་རྣམས་ཀྱིས་དེའི་སྐབས་ཀྱི་ལས་གྲྭ་བ་རྣམས་ཀྱིས་གཙོ་བོ་ཐུགས་དགོངས་གསུམ་གསལ་བཏབ་ནས་དེ་ནི་ཁོ་ཚོས་གྲོས་བྱེད་པ་ཟེར་ར། ལགས་སོ། དེའི་རྒྱུ་མཚན་ནི་དེའི་དོན་འདི་དང་དེ་ད་མཐུན་རྐྱེན་ཡང་ཚང་འདི་ནས་ལོ་20་ཡང་ལོན་འདི་ནས་རེད་དེ་ད་ཁོ་ཚོས་རབ་ཏུ་བྱུང་བ་ཐར་མི་ཐར་དེ་ད་གི་ཆ་ཚང་དེ་ནས་དེ་གྲོས་བསྡུར་བྱས་པ་ཅིག་ར། ལགས་སོ། དེ་ད་མཐའ་གཅིག་ཏུ་དེ་ད་དེ་ནས་གྲོས་བསྡུར་དེ་གང་ལུགས་ཀྱིས་མ་འཐུས་ཀྱང་ད་བསྙེན་པར་རྫོགས་འགྲོ་བ་དེ་གཅིག་ད་ར། ལགས་སོ། དེ་ནས་གོང་ནས་དགེ་ཚུལ་ཡོད་ར། ལགས་སོ། དགེ་ཚུལ་དེ་ང་ཚོས་དགེ་ཚུལ་གྱི་ཆོ་ག་དངོས་གཞི་དེ་སོང་གི་དེ། དེ་ནས་གང་ཉིད་རྣམས་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ་གི་དེ་ནས་འདོད་ཆགས་དང་བྲལ་བ་རྣམས་ཀྱི་ཆོ་ག་སྐྱབས་སེམས་ཀྱི་སྒོ་ནས་ཡོད་ར། དེ་ནས་བདག་མང་དུ་ཞིག་གིས་དེ་ནས་བརྩོན་དེ་ནས་བདག་དགེ་ཚུལ་དུ་སློང་དུ་གསོལ་ཟེར་དེ་ནས་རྗེས་ཟློས་བྱེད་དགོས་ར། ལགས་སོ། དེ་རྗེས་ཟློས་བྱེད་ཀྱང་ཉིན་ལ་འགྲོ་གི་རྗེས་ཟློས་བྱེད་ག་ཉན་ནི་མ་ར། ཉན་ནི་མ་རེད། དེ་ཐོབ་གི་རེད་ཐོབ་གི་མ་རེད། དགེ་སློང་ཐོབ་གི་རེད། དགེ་ཚུལ་དེ་དེ་རྗེས་ཟློས་བྱེད་ག་ཉན་ནི་མ་ར། དེ་ལོག་འགྲོ་གི་རྗེས་ཟློས་བྱེད་གི་མ་ར། མ་རེད། དེ་མ་ཉན་ན་དེ་ནི་དེ་ཁོ་རང་ཉི་མ་རོགས་ལ་དགོས་གི་ཡོད་རེད་དགེ་ཚུལ་ལ། དེ་གོ་སོང་ན་དེ་དུས་གོ་ཆོད་པའི་རྒྱུ་མཚན་ནི་ང་ཚོས་གཉིད་ལོག་པ་དང་འདི་ནི་སྐབས་དེ་ཁོ་རང་ཐོབ་དུས་ཧ་མ་གོ་ཉན་ཟེར་ན་རྗེས་མ་དུས་གོ་ཆོད་པ་རེད་དེ་དེ་གསུང་གི་ཡོད་ར། ལགས་སོ། དེ་ན་དེ་ནི་དགེ་ཚུལ་ལ་དུས་གོ་ཆོད་དགོས་གི་ཡོད་རེད། ལགས་སོ། དེ་ན་དེའི་དགོས་པ་དེ་ག་རེད། རེད་པ། དགེ་ཚུལ་དང་བར་མ་རབ་བྱུང་ཚང་མ་ལ་གཉིད་ལོག་པ་ལ་ར་བར་མ་རབ་བྱུང་དང་ནི་དགེ་ཚུལ་སྡོམ་པ་བྱེད་ཀྱི་ཡོད་ཀྱི་རེད་གོ། དེ་ཡོད་སོང་ན་ད་དེ་ནི་བདག་བཙུན་པའི་སློང་དུ་གསོལ་ཏེ་རྗེས་ཟློས་མི་དགོས་རེད། གོ་ད་གོ་རེད་དེ་ཁ་ཁ་གཉིད་ལོག་སོང་རེད། དེ་གཉིད་ལོག་སོང་གི་རྗེས་ཟློས་བྱས་མེད་ག། མེད་གི། དེ་དེ་སོང་ན་དམ་མེད་ག་ལགས་སམ་དེ། དངོས་གཞིའི་ཆོ་ག་ལགས་སམ་སོང་མེད་ག། མེད་གི། དངོས་གཞིའི་ཆོ་ག་དེ་དེ་ནས་དེ་ཡང་དེ་ནས་སློབ་དཔོན་དེ་ད་སློབ་དཔོན་དེ་དགེ་ཚུལ་གྱི་སློབ་དཔོན་དེ་མ་སོང་གི་ཡོད་ར། རེད། དེ་སློབ་དཔོན་དེ་སོང་བ་དེ་གོ་ཆོད་གི་མ་ར། དེ་རྗེས་ཟློས་དགོས་རྒྱུ་མཚན་ཡོད་ཞིག། ལགས་སོ། དེ་ཡིན་ད། ཁམས་ཁམས་ཟེར་བ་ད་རུང་མི་སྐྱེ་ག་ཅིག་འདྲ། ཡང་སྡོམ་པ་ཐོག་མར་འབོག་པའི་གནས་སྐབས་སུ་གཉིད་ལོག་པ་དང་ད་གི་ཕ་ལ་ཉི་མ་འཇིག་འོང་དེ་ཡང་སྡོམ་པ་དེ་ཐོབ་འགྲོ་གོ་ག། ལགས་སོ། ཐོག་འདི་རང་ལུགས་ཀྱི་ད་འདི་རིང་ཐ་ཤལ་རང་ལུགས་གཞི་བཞག་པ་བཏང་ན་འདི་ཆོས་སོ་ཐར་གྱི་སྡོམ་པ་དེ་ལ་སྡོམ་པ་དགོས་པ་དེ་རང་ལུགས་རེད་མོ་ལ། རེད་ལ། དེ་ནང་ནས་ངེས་འབྱུང་གི་སྡོམ་པ་དེ་འདི་གཙོ་བོ་ངེས་འབྱུང་གི་ད་ཁོ་རང་གི་ཐར་འདོད་ཀྱི་བློ་གཅིག་གོ་དགོས་ར། ཡིན་ཚ་བ། ད་ལྟ་ཟེའུ་འདིར་མོ་རྗེ་རིན་པོ་ཆེའི་སྐྱབས་འགྲོ་བཀའ་ལྟ་བུ་ལ་བྱས་ཟེར་དགེ་སློང་གི་བསླབ་བྱ་སྨན་ཚེ་དང་མ་སོང་བ་ན་ལ། ཡིན་གྱི་རེད། ད་ཡིན་གྱི་རེད། ཁྱེད་ཀྱིས་མ་རེད། དེ་ཡིན་ན་མི་ཟེར་བ་ན་རེད་མོ་ལ། དེ་ན་ཨ་ཅེ་ཟེའུ་དེ་ད་ཕར་བྱོན་དེ་ལ་ད་ལྟ་འགོག་པ་ལ་སྙོམས་པར་འཇུག་འོ་དེ་དེ་རྗེས་ལ་སོ་ཐར་སྡོམ་པ་ཐོབ་འགྲོ་གི་ར། གཉིད་ལོག་ད་པ་མིན་འགོག་པ་ལ་སྙོམས་པར་འཇུག་པ་དེ་སྐབས་ཐོབ་དེ་ཐོབ་འགྲོ་གི་ར། འགྲོ་རེད། དེ་ད་ངེས་འབྱུང་གི་བསམ་པའི་ཚེ་ཆི་གི་ཟིན་གོ་རེད། ད་ངེས་འབྱུང་སྡོམ་པ་འཇོག་སྟངས་གང་འདྲ་ཡོད་རེད། ངེས་འབྱུང་གི་བསམ་པ་ཅན་ལ་ཉན་རྒྱུ་ས་ཡོད་རེད་ཟེར། ད་ངེས་འབྱུང་བསམ་པ་མེད་པ་རེད་བ། ཀུན་དགའ་བོ་ས་བོ་ཉིད་ལྟ་བུ་ན་རང་བྱུང་གི་གནས་སྐབས་སུ་སྟོབས་ཤུགས་དེ་རབ་ཏུ་བྱུང་བ་ཞིག་རེད་མོ། ཡིད་འགྱུར་གྱི་གནས་སྐབས་སུ་ད་ཁང་བུ་དེ་དང་ནང་གི་ཁང་བུ་བརྡ་སྤྲད་པ་ལ་སོགས་པ་བྱུང་ནས་རྗེ་རིན་པོ་ཆེའི་དགེ་སློང་གི་བསླབ་བྱ་སྨན་ཚེ་དང་གི་ནང་གསུངས་བཞག་ཡོད་དོ་རེད། གཙོ་བོ་སྐྱབས་འགྲོ་བཀའ་ལྟར། ཁྱེད་ཀྱི་ཁོ་རབ་ཏུ་བྱུང་རྒྱུ་དེ་ངེས་འབྱུང་བསམ་པའི་དབང་དུ་བྱས་ནས་རབ་ཏུ་བྱུང་། ངེས་འབྱུང་གི་བསམ་པ་བཅོས་མ། ད་འདི་ནི་ཡོད་དགོས་ཀྱི་ཡོད་མ་རེད། ད་རང་འབྱོར་ལ་དགོས་ཀྱི་ཡོད་མ་རེད་ཟེར། རང་འབྱོར་ཟེར་ན། དེ་རང་འབྱོར་ལ། རང་འབྱོར་ཟེར། རང་འབྱོར་ཟེར་ན་མ་གོ་ན་ཡིད་འབྱོར་དང་རང་འབྱོར་གཉིས་ཡོད་དགོས་ན། མིན་ན། དེ་ནང་གི། རང་འབྱོར་ལ་དགོས་པའི་ངེས་པ་ཡོད་ནི་མ་རེད། ད་རང་འབྱོར་ལ་མེད་པའི་ངེས་པ་ཡོད་མེད་གི། འོ་ན་མེད་ས་འོ་ཟེར་གི། ངེས་འབྱུང་བསམ་པ་མེད་ས་འོ། ཕ་བུ་བརྡ་སྤྲད་དུས་ད་དེ་ངེས་འབྱུང་བསམ་པ་སྐྱེ་དགོས་ས་འོ། དེ་ལྟ་བུའི་གང་ཟག་དེ་ལ་གཉིད་ལོག་སོང་དུས་སྡོམ་པ་སྐྱེ་གི་རེད་ཟེར་སྐྱེ་གི་མ་རེད་ཟེར་གི། ད་དེ་ངེས་འབྱུང་གི་བསམ་པ་དེ་དེ་སྐྱེ་དེ། ད་ཅི་རེད་བཞག་ནས་བསམ་པ་ངེས་འབྱུང་གི་བསམ་པ་ཨེ་མ་དེ་ཆུ་གང་མ་སྐྱེ་ཟེར་མཁན་དེ་མ་ཆགས་པ་ཙམ་གྱི་སྡོམ་པ་མ་གཏོགས་སྐྱེ་ནི་མ་རེད་ཟེར། ཡང་ཕྱིས་སུ་དུས་ཕྱིས་སུ་དེའི་སྐབས་སུ་སྐྱེ་མ་འོང་འགྲོ། ཕྱིས་སུ་ཡང་སླར་ཡང་དེ་ནི་ཁོ་རབ་ཏུ་བྱུང་བ་དེ་ངེས་འབྱུང་གི་དོན་དག་དེ་ཡིན་བསམ་དུས་ཕྱིས་སུ་ལྷག་པ། དོན་དག་དེ་ནི་སྐབས་སུ་ལྟ་བུ་ཡོད་མ་རེད། སྔོན་གྱི་མ་ཆགས་པ་དེ་སྡོམ་པ་མཚན་ཉིད་པའི་ངོས་ར་གནས་འགྱུར་གྱི་ཟེར་ག་ཡོད་རེད་ཟེར། ཆོ་ག་ས་ར་མ་འགྲོ་འགྲོ། ཆ་ཚིག་འོ་ལ། དཔེར་ན་རེད། རེད་རེད། རེད། ངས་བཤད་ན་ཆུང་ཆུང་གཅིག་གཅིག་པུ་ཐུབ་པ་བསམ་པ་དེ་སྡོམ་པ་ཅི་མིན་ན་དེ་རང་གི་འཇུག་བསམ་པ་སྐྱེ་ན་ཡང་དེ་ལག་མོང་གི་ཚུལ་ཁྲིམས་དང་སྡོམ་པ་དེ་ཡང་ཆ་ཚང་རེད། རེད། ལག་མོང་གི་ཚུལ་ཁྲིམས་དང་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་སུ་ཕྱིས་སུ་སོ་ཐར་སྡོམ་པའི་ངོ་འགྱུར་འགྲོ་རྒྱུ་དེ་འདྲ་ཡོད་རེད། ཡོད་དེ་རེད། ཡོད་སོང་ན་བར་མའི་ཚུལ་ཁྲིམས་གཅིག་ཟེར། བར་མའི་ཚུལ་ཁྲིམས་ཟེར་སོ་ཐར་གྱི་སྡོམ་པ་མཚན་ཉིད་པའི་ངོ་འགྱུར་འགྲོ་ཡོད་རེད། ཡོད་དེ་རེད། ཡོད་སོང་ན་བར། ཡོད་དེ་ཀུན་དགའ་བོ་ཚ་བོ་གཉིས་ཀ་ད་ལོག་སོང་ཡོད་ག། འགའ་ཚ་བོ་གཉིས་ཉིས་འགྱུར་གྱི་སྐབས་སུ་མཁན་པོ་བརྡ་སྤྲད་པ་ལ་བརྟེན་ནས་དགོས་ནི་ཐུབ་ན་ཆོག་གི་མ་རེད། སུས་ཟིན་མེད་ག།